और शिशु में भी है। འདི་ཆ་ཀྱོ་ཀྱོ་ལ། ད་འདིའི་རྗེས་ལ་ཧོ་མ་ཨིན་ཌ་སི་ཊི་རི་ཡིན། གནམ་གཤིས་ཡག་པོ་འདུག་ཨ་ནི་དེ་སོང་ཙང་སྒྲོལ་མ་རང་བྱུང་མཇལ་ག་འགྲོ་ཡིན་པ་དེ། Nice, nice, awesome. It's very good. དེ་རླུང་ཅིག་རྒྱག་ར་ཆར་པ་རྒྱབ་ནས་ཞིག་དུག་ལོག་རློན་པོ་ཚང་མ་རློན་པོ་སོང་སོང་། ཇི་ལྟར་ཤོག་ལ་སྟོན་ད། ཇི་ལྟར་ཤོག་ལ་དེ། དུག་ལོག་ཚང་མ་སོང་། Oh, good morning, ཅོ་ལུན་ཌུ། Oh, good morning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 . Good morning, ཅོ་ཤོ། Good morning. Good morning. ད་ཀུ་སང་ཉལ་བསྡད་ཤག་ད་ལྟ། དང་པོ་བཏང་དང་དང་པོ་དང་པོ་བཏང་བ་རེད། དེ། Good morning. Good morning. Oh, good morning ཚང་མ་ལ། ཡང་བསྐྱར་ངའི་ཅེ་ནལ་ནང་ཕེབས་པ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་ནང་ང་ཚོ་ལངས་ཚར་ཟིན་པ། ཨ་ནི་ཞོགས་ཀས་ཀྱི་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ཙམ་རེད་ཤག་ར། ཨ་ནི་ང་ཚོ་ད་ལྟ་ལངས་ཚར་ཟིན། དགོང་དག་ཕྱི་པོ་བསྡད་ར་ད་ཟེར་ནས་འོང་འདི་གི། ད་ད་ལྟ་ང་ཚོ་ད་རེས་དེ་ལ་སི་སུ་ལ་བསྡད་ཕྱིན། ག་ཅི་ལབ་ན་ང་ཚོ་ད་ལྟ་སྒྲོལ་མ་རང་བྱུང་མཇལ་ག་འགྲོ་ཡིན་ར། བྷི་རེག་ཕ་སི་ཊི་ཟ་ས་ནས། ཨ་ནི་དེའི་རྗེས་ལ་ང་ཚོ་ཝ་ཊར་ཕོལ་འགྲོ་དགོས་བསམ་སོང་པ། ཨ་ནི་དང་པོ་ང་ཚོ་ཁ་ལག་ཟ་རྒྱུ་དེ་སྤྲོད་རག་མ་སོང་། ཨ་ནི་འོན་ཏེ་གི་ད་ད་ལྟ་ཞོགས་ཀས་བཀྲུ་ག་འགྲོ་ཡ་ཡིན་ར། ཨ་ནི་དེ་ཁོང་ཚོ་ཕར་འགྲོ་སོང་། ངས་སྟོན་གོ། དེ་སྣོད་ཆས་སྤྲོད་དེ་ཤག་ཚང་མ། Good morning. Good morning ཚང་མ་ལ། Everybody, good morning. Good morning. Good morning. ད་ག་ཆེ་དེ། ད་སྣོད་ཆས་སྤྲོད་དེ། གང་སྤྲོད་དེ། Good morning. ཨ་ནི་དང་པོ་སྐྱིད་པོ་བྱུང་སེ། སྐྱིད་པོ་ཞེ་པོ་བྱུང་བ། ད་དེ་ད་ང་ཚོ་ཞོགས་ཀས་ཆུ་ཕུད་བཟོ་གི་ཡོད། འཇིགས་མེད་ཟེར་དེ། Good morning འཇིགས་མེད། Hi, good morning. ད་ནི་ད་ཚང་མ་སིང་དེ་རེད། ཅོ་ཤོ་ཀ་ཡི་དེ་བཟོས་དེ་ཤ་ཁ་བཟོས་དེ། དེ་ད་གཏོང་ཚར་ཡིན། ལིམ་བུ། Lemon honey. ལིམ་བུ་ཧ་ནི། པ་ལ། ལེ་མོན་ཧ་ནི་གཏོང་ཚར་ཡིན་པས། གཏོང་ཚར་ཡིན་ད། ལིམ་བུ་ཧ་ནི་གཏོང་ཡིན་ང་ཚོ། དེ་པ་ལ་ལ་ཕ་གི་ད། ཡ་ང་ཡི་ལིམ་བུ་ཧ་ནི་གཏོང་དེ་ཡོད། འདི་བྷི་རེག་ཕ་སི་ཊི་ག་རེ། བསྟན་འཛིན་ལགས། ཞོགས་ཇ་ག་རེ་ཡིན་ན། ལས་ཨ་བསྟན་འཛིན་གྱི་ཞོགས་ཇ། ཞེ་མོ་བྱས། ག་རེ། Bread, honey, མར། Bread. སྒོ་ང་། ག་རེ་བསྟན་དང་། Lemon tea. ཡ། བྷི་རེཌ་ལ་བོད་སྐད་མིང་ག་རེ་ཟེར་བ་རེད་ད། གང་ཤ་མ། ཞལ་པག་རེད་པས། ཞལ་པག་རྒྱ་གར་ཞལ་པག་བྷི་རེག་ཕ་སི་ཊི་ག་རེ། ཞལ་སྒོང་བྱས། སྦྲང་རྩི་བྱས། ཆུ་བྱས། ཆུ་ཚང་། སེམས་པ་སྐྱོ་དོ་མ་ལ་ད་ཆུ། Lemon tea. Lemon tea. དེ་ག་རེ་ཁོས་གི། དེ་ཆ་ཁོས། ཨོ་དེ་ཆ་ཁོས་གི་ལ་སུ། ཆ་རེ། ཆ་དེ་ནི་སོང་ཁུ་ཡིན་ད་ཞུ། ཅོ་ཤོ་ག་བྷི་རེག་ཕ་སི་ཊི་ག་རེ། ཤོ་ག་བོད་ཀྱི་བྷི་རེག་ཕ་སི་ཊི་ཙང་ད། དེ་མར་རེད། མར་བྱས། དེ་རྩམ་པ་རེད། རྩམ་པ་ཁྱི་ཤ། དེ་ཞོ་རེད། ཞོ། ཚང་མ་བྷི་རེག་ཕ་སི་ཊི་ལོགས་ལོགས་རེད་འདུག་ད་ང་ཚོ། ཀུ་སང་བྷི་རེག་ཕ་སི་ཊི་ག་རེ། སོམ་ཁ་ཅིག་ད་ཞིམ་པོ་རེད། ཀུ་སང་བྷི་རེག་ཕ་སི་ཊི་ག་རེ། Bread omelette. ཇི་མི་བྷི་རེག་ཕ་སི་ཊི་ག་རེ་ཟེར། ང་ཕ་རའི་རའི་སི་ཡིན་པ། Fried rice. པཱ་ལགས་བྷི་རེག་ཕ་སི་ཊི་ག་རེ། དེ་བྷི་རེ་བྷི་རེ་བྷི་རེཌ། ཀོ་ཀོ་ལ་དེ། བྷི་རེཌ་ཨམ་ལེཊ་སྒོ་ང་བཙོས་སྐྱོགས། སྒོ་ང་བཙོས་སྐྱོགས། ཨམ་ལེཊ་དང་ཚང་མ། ཨ་ནི་པཱ་ལགས་ཀྱི་ཇ། ཇ། ཞོགས་ཇ། བྷི་རེཌ་ཡིན་པ་སྦྲང་རྩི། ལེ་མོན་ཊི། མར། བྷི་རེཌ། སྒོ་ང་། ཨ་ལ། ད་ཅང་མི་འདུག་གམ་ཅི་ཏོ་རེད། ཅོ་ཤོ་ཨ་ནི་རྩམ་པ། རྩམ་པ། ཇ། ཇ། འདི་ག་རེ་ཉོ་བ་ག་རེ། ཐུ་མ་ཏྲེ་ད་ཀུ་སང་། ད་བྷི་རེག་ཕ་སི་ཊི་རེ་ཌི། ད་ཟ་ཡ་རེད། མོ་ལེ་ཉོ་གི་རེད། ང་13་ཞིག་ད་བྷི་རེག་ཕ་སི་ཊི་ཟ་འདོད། ད་ཁོང་ཚོ་ཡི་བྷི་རེག་ཕ་སི་ཊི་ཟ་ས་རུ་འདུག་ར། ད་ང་ཚོ་བྷི་རེག་ཕ་སི་ཊི་ཟ་ཨ་ནི་འདི་རྗེས་ཏིས་དེ་སྐད་བཤད། འདི་རྗེས་ནས་ང་ཚོ་སྒྲོལ་མ་རང་བྱུང་མཇལ་ག་འགྲོ་ཡིན་ར། ག་བ་ལ། ང་ཚོ་ཡར་སྒྲོལ་མ་རང་བྱུང་མཇལ་ག་འགྲོ་ར། ཨ་ནི་ངས་རྣམ་པ་ཚོ་ལ་སྟོན་གོ་ཨ། ང་ཚོ་རོགས་པ་ཁོ་ལས་འོ་མ་སྤྲད་ཡིན་པ་ད་ལྟ། ད་གཏོང་ཚར་སོང་། འོ་མ་གཏོང་ཚར་སེ། རེད་ད་འོ་མ་སྤྲད་ཡིན་པ། འོ་མ་སྣོན་པ་སྤྲད་ཡིན་ད་ད་ལྟ། ཐིག་པོ་ད་དང་། ཨོ་ད་དེ་ཅུང་ནུ་འདྲ་ཞུ་ཟེར་ས་བསྟན་འཛིན་ལགས། ད་ག་འགྲོ་ཡི་རེད། ད་དེ་ནི་ད་རེས་གནམ་གཤིས་ཡག་པོ་འདུག་ཨ་ནི་དེ་སོང་ཙང་སྒྲོལ་མ་རང་བྱུང་མཇལ་ཁ་འགྲོ་ཡིན་པ། དེ་ནི་ཡ་ཀི་ལོ་མི་ཊར་2་ཙམ་ཞིག་འཛེག་དགོས་ས་རེད། སི་སུ་ནས་ཡ། དེ་བྱས་ན་ཉིན་གུང་མར་ཡོང་ཁ་ལག་ཟས། ཨ་ནི་ང་ཚོ་ཝ་ཊར་ཕོལ་དུ་ལྟད་མོ་ལྟ་ག་འགྲོ་ཡིན་པ། ད་རེས་དགོང་དག་དེ་བསྡད་སྐད་ཆ་ཡོད། སང་ཉིན་ཉིན་གུང་སང་ཉིན་ཆུ་ཚོད་9་པ་ཙམ་ཡ་ག་ཤི་ཕོག་ཐོན་འགྲོ་ཡིན། ཨ་ཡེ་སྒྲོལ་མ་དངོས་འབྱོར་མཇལ་ཡོང་རྣམ་པ་ཚོ། ཨོ་ཀེ། ཨོ་ཀེ་བའི། བའི་བའི། ད་ང་ཚོ་སྒྲོལ་མ་རང་བྱུང་མཇལ་ཁ་འགྲོ་ཡས་ད། ཧུ་ས། སྒྲོལ་མ་རང་བྱུང་མཇལ་ཁ་འགྲོ་གི་ཡིན་འདུག་བའི་བའི། བའི་བའི། བའི་བའི། ས་ལམ། ཤོག་ད་ལམ་ཁ་ཡག་པོ་བཟོ་གི་འདུག་ད་དེ་ཚང་མ་རྗེས་ལམ་ཁ་ཡག་པོ་ཆགས་ཡིན་ས་རེད། ལམ་ཁ་བཟོ་གི་འདུག་སི་སུ་ལེག་འདི་རེད། ད་དེ་དེ་བ་འདི་ར། སྒང་ནས་མར་བིའུ་དཔེ་སྙིང་རྗེ་མོ་མཐོང་གི་འདུག་ད་དེ་ཆུ་ཆེ་ར། གངས་རི་ཆེ་དཔེ་སྙིང་རྗེ་མོ་མཐོང་གི་འདུག་རྣམ་པ་ཚོ་གཟིགས་ད། ཨོ་ད་དེ་ང་ཚོ་སྒྲོལ་མ་རང་བྱུང་བྱེད་ས་ལ་སླེབས་ཚར་སོང་། ད་ད་ད། འདི། ད་སིན་ད་ད་རྣམ་པ་ཚོ། अभी हम यहाँ दर्शन के लिए पहुँच गया है। यहाँ सीन देखिए, कितनी सुंदर व्यू है यहाँ से। बहुत प्यारे सुंदर। यहाँ एक देवी का दर्शन कर सकता है। यहाँ पर एक करे देवी, देवी का एक दर्शन कर सकता है। ये तकरीबन सिसु से 3-4किलोमीटर ऊपर चढ़ना पड़ता है। फिर यहाँ दर्शन करने से आपको दिल शांति मिलेगा। तारा देवी का। तारा देवी। तारा देवी का दर्शन। अच्छा, कितना अच्छा सुंदर, सुंदर सा नन्ही सा मुन्नी सा है। प्यार है, प्यार, प्यार है। ས་ས་ག་འདྲ་ཡག་པོ་འདུག་ས་དེ་རེད་བ་ཅི་འདུག་ད། Tibetan flags. ད་ཆུ་འདྲ་ཡག་པོ། ཡོད་ཡོད་ཅེས། आपने नहीं लिया है। ཨ་ནི་ད་དེ་སི་སུ་ལ་ར་ཡང་དེ་ལ་ཀེ་ཧྥེ་ཆུང་ཆུང་ཅིག་བཟོས་ཤག་ཡང་རྣམ་པ་ཚོ་དེ་ལ་ཡང་ཇ་བཏུང་སྙིང་འདོད་ཅིག་གྲང་མོ་བཏུང་སྙིང་འདོད་ན་དེ་རང་སུ་ཡང་དེ་གྲ་སྒྲིག་འདུག་ཅིབ་སི་དང་ཚང་མ་འདུག་གྲང་མོ་དང་། ཨ་ནི་སྐྱིད་པོ་འདུག་ད། དེ་སི་ད། དེ་ས་ཆེན་སྐྱིད་པོ་འདུག་ལས་ཀ་ཡག་པོ་ཞེ་པོ་ཅིག་རག་སོང་། ཨ་ནི་ཁོ་རང་ཚོ་ཚོགས་ཚོགས་བསྡད་པ་དང་ང་ཚོ་སླེབས་པ་དེ་ཐོབ་ཐོབ་བྲིས་སོང་། ད་ང་ཚོ་སྒྲོལ་མ་རང་བྱུང་མཇལ་ཚར་ཡིན། ཨ་ད་མར་ལོག་འགྲོ་ཡ་ཡིན་ར། ཨ་དང་པོ་ཉིད་ལ་མར་ང་རང་ཚོ་ཀེམ་པིང་བྱེད་ས་ལ་འགྲོ། ལན་ཆི་བཟོས་ས། ཨ་འདིའི་རྗེས་ལ་ང་ཚོ་ཝ་ཊར་ཕོལ་འགྲོ་ཡ་ཡིན། ཨ་འདི་ད་ང་ཚོ་མར་ལོག་འགྲོ་ཡ་ཡིན། ཨ་འདི་སེམས་འདི་ཚོ་དངོས་གནས་ཁོ་རང་ཡོད་སྙིང་རྗེ་མོ་འདུག་ང་ཚོ་ད་ལྟ་སྒྲོལ་མ་རང་བྱུང་མཇལ་ར། ད་སི་སུ་གི་བ་ཛར་ལ་འགྲོ་ཡ་ཡིན། ཅ་རྒྱག་རེ་ཡིན་ཡང་། ཨ་ནི་ཡང་ཉིན་གུང་ལན་ཆི་བཟོ་དགོས་ར། འོན་ཏེ། ཨ་ནི་དེ་ཁོང་ཚོ་ཉིན་ཅ་རྒྱག་རེ་ཤག་ཚང་མ་ནི། ཅོ་ཨུ་རྒྱན་ལྷུན་གྲུབ་ལགས་ཨ་ནི་གཅིག་གསུངས་དང་། ད་གསུང་ཡས་ཟེར་གལ་མི་འདུག་ཨ། ད་རྫོགས་ཟེར། ད་ཉོ་ཆ་རྒྱག་ན་བསྡད་ཡོང་གི་འདུག་ཨ་ཡ་སི་སུ། ད་ཁོང་ཚོ་ཉོ་ཆ་རྒྱག་བསྡད་ཤག་དེ་ལ་ཚང་མ། ཁོང་ཚོ་ཉོ་ཆ་རྒྱག་བསྡད་ཤག་འོ་མ་20། འོ་མ་20། འོ་མ་10་ལ་150། 10་ལ་150། ཡང་མ་ཐོན་སྟ། འོ་མ་ཉོ་ཡིན། ཚང་མ་འོ་མ་ཉོས་ཤག་ཨ་མོ། འོ་མ། སྒོ་ང་། खाली डब्बा अच्छा सा नहीं। वो फटा है। खाली डब्बा अच्छा सा नहीं। Wow, so many veggies. ཚོ་ཁ་ལག་ཟ་ཚང་མ་ཤི་ས་ཡིན། ཨ་མ་རླུང་ཡས་ཀྱི། ད་ང་ཚོ་ཕར་ཝ་ཊར་ཕོལ་འགྲོ་ཡ་ཡིན། ལྟད་མོ་ལྟ་འགྲོ་ཡ། ཝ་ཊར་ཕོལ་ལྟ་འགྲོ་ཡ་པ། ཨ་ནི་ཁ་ལག་ད་ཚང་མ་ཟ་ཚར་ཡིན། ད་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 འགྲོ་དེ་ཨ་ནི་དེ་རྒྱབ་ལོགས་ནས་ཨ་ཅེ་བསྟན་འཛིན་དང་ཨ་ཅག་ཀུན་ཆུ་རེ་སླེབས་འདུག་ཨ་ནི་ཅོ་ཤོ་སྒྲུང་མེད་ལ་སོ་གང་ལ་ར། ཨ་པཱ་ལགས་དང་ཅོ་ཀུན་ལྷུན་གྲུབ་གཉིས་འགྲོ་ཚར་སོང་། ད་རླུང་ཡས་ཀྱི། གནམ་གཤིས་ཡང་ཏིས་འདི་ཆ་ས་སྨུག་པ་ཐིམ་ཉེ་འགྲོ་བྱས་སོ། ཞོགས་ཀས་ཉི་མ་དཔེ་ཡག་པོ་ཤར་སོང་ར། ཨ་ནི་འདི་ད་འགྲོ་དེ། अभी हम लोग वाटरफॉल जा रहे हैं, तो हमें ये पुल पार करके जाना पड़ेगा। अभी यहाँ से पुल बहुत लंबा है। ཨོ་ད་ང་ཚོ་དེ་སི་སུ་གི་ཕར་ཕྱོགས་ལ་ཝ་ཊར་ཕོལ་གྱི་ལྟ་ག་འགྲོ་དུས། ཨ་ནི་ང་ཚོ་ཝ་ཊར་ཕོལ་ལྟ་ག་འགྲོ་དུས། ཟམ་པ་སི་སུ་གི་ཟམ་པ་རེད་ཤག་ད་དེ་སི་སུ་ཟམ་པ། ད་ལྕགས་སྒྲོན་ལགས་ད་ལྟ་ཝ་ཊར་ཕོལ་ལ་ཕེབས་བསྡད་ཡོད་རེད། ཨ་ནི། དེ་གནམ་ནི་གྲང་མོ་འདུག་ཡིན་ན། ཆར་པ། གོས་ན་ཚ་བ་ཚ། པི་ན་འཁྱག་མཁན་འགྲོ་བྱེད། རོགས་པ་ཚང་མ་གཉིད་ལ་འགྲོ་ཚར་སོང་། འགྲོ་ཚར་སོང་ཨ་ནི། ད་ང་ཚོ་བི་ཌིའོ་རྒྱག་དེ་རང་ལེཊ་ཆགས་སོང་། ལེཊ་ཐེབས་སོང་ཚོ། དེ་ནི་ཞིམ་པ་སོང་ད་ད། ད་དེ་ནས་ཕར་ཨ་འདྲ་ཞིག་ཟམ་པ་ཡོད་ཟེར་ར། ཟམ་པ་ཨ་འདྲ་ཕར་བརྒལ་འགྲོ་དགོས་ཟེར། ཁོ་ཚོ་སྒུག་བསྡད་ཤག་དེ་སྒང་ལ། ང་ཚོ་རོགས་པ་ཚོ་ཡ་གི་སྒུག་བསྡད་ཤག་དེ། ད་ཁྱེད་ཚོ་ལམ་ཁ་ནས་སླེབས། ཨ་ག་ཡོད་པ་རེད་ནི་ཅོ་མཁན་དང་ངོ་མ་དམག་མིར་ཊེན་བྱེད་ཀྱི་ར། ཨ་དེ། འགྲོ་ཐུབ་ས་ར་དེ་ད་གལ་མི་འདུག་རིང་མ་རིང་མ་རེད། ད་ལམ་ཁ་ཏག་ཏག་ཞིག་འདུག་ལ་ཟེར་ད། ད་ཁོང་ཚོ་ནི་ཚང་མ་ཞེད་ཀྱི་ཡོད་ཤག་འདི་ག་འགྲོ་ཐུབ་ཀྱི་ལ་ཟེར་ར། ངས་ལ་ཡི་ར་འདི་ག་ད་ཆུ་སྐྱེས་ཀྱི་གོ་ས་མ་འདུག་ཡ། ཡ་ལམ་ཁ་འགྲིག་ཐག་ཆོད་འདུག་ཨ་ནི། འགྲོ་ཐུབ་ས་མ་རེད། འགྲོ་ཐུབ་ས་མ་རེད་དེ། བདེན་ཆོ། ཝ་ཊར་ཕོལ་ལ་འགྲོ་གི་འགྲོ་གི་དེ་ལམ་ཁ་ལ་འདི་འདུག་ཛིབ་ལའིན་འདུག་ཛིབ་ལའིན་རེད་ར། ཛིབ་ལའིན་འདུག་ད་དེ་ཛིབ་ལའིན་བཏང་ན་ཨ་ནི་ནི་མ་བཏང་ཡ་འདུག་ཛིབ་ལའིན། འདི་ནི་མ་འདྲེས་བཏང་ནས་འགྲོ་ཡ་རེད་ཤག ब्रोकली। भैया, ये कौन सा सब्जी? ब्रोकली। ब्रोकली? हाँ। अरे, ब्रोकली है, सब्जी ब्रोकली རེད་ཤག་འདི། सलाद। ས་ལ་བཟོས་པེ་ཙེ་འདི་དེ། འདི་ཡག་པོ་འདུག मैं भी थोड़ा काम करूँ आप सबके साथ? करो जी, करो। ओके, आती हूँ मैं। ये आएगा नहीं। इसको ये तो। कौन सा है? कोई कोई होगा, इधर है नहीं। कौन सा? ये? हाँ, ये तो, ये। जो आ रहा है वो तोड़ना है ना? हाँ। अच्छा। ད་དེ་ད་སབ་ཇི་ཁོང་ཚོ་མཉམ་དུ་ལས་བྱེད་དེ་ད། ད་ཁོང་ཚོ་མཉམ་དུ་ལས་བྱེད་དེ་སབ་ཇི་བཀོ་དེ། ཨེ་འདྲ་ལྟོ་བས་ལྟོ་བས་དེ་ཅེ་རེད་ལ། ཨ་རེ་ཁོ་ད་ཀོ་ཡ་ཁོ་ཡི། ये ऐसा हो गया भैया, ये वाला है ना? हाँ। हाँ। དེ་ཨེ་འདྲ་ལྟོ་བུ་རུ་ལས། ད་འགྲོ་ད་འགྲིག་སོང་། ये काम करने नहीं दे रहे, देखो। ཡ་དེ་ད་ང་ཡི་ལས་ཀ་བྱེད་ཀྱི་ཡོད་ད་ཁོང་ཚོ་མཉམ་དུ་ལ། ཨ་ནི་བྱས་ལ་སི། འདི་ང་ཚོ་ནམ་རྒྱུན་ས་ལ་བཟོ་གི་ཡ་འོན་འདི་རེད་ཤག་ས་ལ། ཨེ་འདྲ་ཨེ་འདྲ་བྱས་ལ་སི། ऐसा करना है ना दीदी, साइड साइड से। हाँ, साइड साइड। ཨེ་འདྲ་ཨེ་འདྲ་བྱས་རེད་ཤག एक हफ्ते के लिए रह जाओ यहाँ पे। रह जाएगा सब्जी भी यहाँ पर। Thank you बोलो। འདི་བོ་ཅི་ཅི་ཞིག་འདུག་ད་དེ་ལ། འདི་བོ་ཅི་ཅི་ཞིག་འདུག་སྙིང་རྗེ་པོ་འདུག་རེད། ཌའུན་ལོཌ་ག་རེ་ས་ནི་ཡང་དེ་རག་རེད་ལ་སོ། ཨ་ནི་ཝ་ཊར་ཕོལ་འགྲོ་ས་ནང་ག་ཀིམ་དོ་ཧོ་འདུག་པཱ་ལགས་དང་ཁོང་ཚོ་གཉིས་ལ་འགྲོ་ཚར་ཟེར། ད་ང་ད་ལྟ་དཀྱིལ་མ་ལ་ཡོད། ཡིན་ན་ཨ་ཅག་དང་ཨ་བསྟན་འཛིན་ཁོང་ཚོ་ད་ལྟ་བ་ནས་ཕྱི་ནས་ཡོང་གི་ཤག་དེ་སེམས་སྙིང་རྗེ་པོ་འདུག་ད་དེ་རླུང་ཡས་ཀྱི་རླུང་ཡས་ཤུགས་ཆེན་པོ་འདུག་དེ་ཡིན་ཆོག་ད་དེ་ནས་ཡར་འགྲོ་ཡིན་པ། ཝ་ཊར་ཕོལ་ལ། རྣམ་པ་ཚོ་གལ་སྲིད་འདི་སི་སུ་གི་ཝ་ཊར་ཕོལ་ལ་ཕེབས་ན་ར་ཨ་ནི་ལམ་ཁ་དེ་ཚོ་སྐྱིད་པོ་འདུག་ཨ་འགྲོ་ཆོག་ཨ་ནི་རྣམ་པ་ཚོ་གལ་སྲིད་འདི་ད་སི་སུ་ལ་ཕེབས་ཡ་ཝ་ཊར་ཕོལ་ལ་འགྲོ་གི་འགྲོ་ན་ཨ་ནི་ལམ་ཁ་དེ་ཚོ་དཔེ་ཡག་པོ་འདུག་སིན་དེ་ཚོ་དཔེ་སྙིང་རྗེ་པོ་འདུག་དེ་སི་ད། ད་འགྲོ་དེ། ཨོ་ད་ང་ཚོ་འགྲམ་ལ་སླེབས་འགྲོ་རོགས་ཞུ་འདུག་དེ་ཝ་ཊར་ཕོལ་འགྲམ་ལ་སླེབས་སོང་། ཨ་ནི་ཝ་ཊར་ཕོལ་འགྲམ་འགྲམ་ལ་སླེབས་རོགས། ཨ་སྐད་དེ་དེ་ཤུགས་ཆེ་ཆེ་འགྲོ་གི་འདུག་ད། ཨ་འདི། དེ་ཊི་པོའིན་ཅིག་སྒོ་ནས་འདུག་ཡང་བསྐྱར། དེ། ཨ་ནི། སྐྱིད་པོ་དཔེ་འདུག་ད། ད་འགྲམ་འགྲམ་ལ་སླེབས་ར་སྐད་དེ་ཚ་ཚ་ཟེར་གི་འདུག་ཝ་ཊར་ཕོལ། ཨ་འདི་སི་ད། དཔེ་སྙིང་རྗེ་མོ་འདུག་ཝ་ཊར་ཕོལ་འགྲམ་ལ་སླེབས་ར། ད་ང་ཚོ་ཡར་འགྲོ་ཡ་ཡིན། དེ་པཱ་ལགས་དང་ཅོ་ཀླུ་འགྲོ་དེ་འགྲོ་དེ་ཤག་དེ་འགྲོ་དེ་དང་ཁོང་ཚོ་དེ་འགྲོ་དེ་ཤག་དེ་འགྲོ་ཡ་ཡིན། बाय। हाय। कैसा लगा वाटरफॉल? अरे बहुत अच्छा लगा, मतलब पहली बार देखा इतना बड़ा वाटरफॉल, मजा आ गया कसम से। मतलब हिमाचल इज जन्नत है तो जन्नत है तो हिमाचल में और इसमें है। और कहीं पर नहीं है। कश्मीर में भी है। थोड़ी थोड़ी कश्मीर। ओल्ड मनाली में भी है। ओल्ड मनाली में। पर जन्नत यही है। ये असली जन्नत यही है। रैंकिंग में फर्स्ट आ गया है। हाँ, कितनी सुंदर लग रहा है ना। हम लोग यहीं से। आप यहीं से हो? नहीं, हम लोग यहीं से, मतलब धर्मशाला। धर्मशाला, अच्छा, नीचे आपको भी लेके हाँ, हाँ। अरे, अभी अभी नीचे जाएंगे आप? हाँ जी। कैसे जाएंगे? जिप लाइन तो बंद हो जाएगा। नहीं, नहीं, हम लोग पैदल से, वो हम लोग वहाँ से आए हैं, जो पुल है ना, वहाँ से आए हैं। हाँ, हाँ, जरूर। पैदल? पैदल नहीं, वो पैदल नहीं आया, वो गाड़ी में आया। नहीं, हम पैदल से आए। इतना घूम के आए? हाँ, ये देखो, ये पुल सामने तो है, दूर नहीं है। कितना दूर लगता है? पास नहीं है, ज्यादा दूर नहीं। चलो, देखेंगे, हम चलेंगे। ओके, और एक बार दोबारा बोलना, जन्नत। जन्नत है तो हिमाचल में। जोश से बोलना। जन्नत है तो हिमाचल में। और सिस्सू में भी है। Thank you. मिल के अच्छा लगा आपसे। क्या चीज? He is Bhawani, he is yoga teacher. Follow him at Instagram, @Bhawani Fitness. Follow Bhawani Fitness for more tips. मेरा बोलना। Follow Madhav Maniyar for financial tips. For financial tips. Thank you. Thank you. འོན་ཏེ་ད་ངས་སབ་སི་ཀ་རའིབ་བྱས་སོང་། Like, share, hit the bell icon. Thank you. ཨོ་ད་སླེབས་འགྲོ་འདུག་ད་དེ་ང་ཚོ་སླེབས་ད། ཝ་ཊར་ཕོལ་འགྲམ་ལ་སླེབས་སོང་། ཨ་ནི་འགྲམ་འགྲམ་ལ་སླེབས་ར། ཨ་སྐད་དེ་ཚ་བོ་འདུག་ཆུ་བ་ཞིག་ཨ་རྣམ་པ་ཚོ་ངའི་སྐད་གོ་གི་ཡོད་ན་མེད་ན་གང་ཤེས། ཨ་འདྲེ་ཝ་ཊར་ཕོལ་སླེབས་སོང་། ད་ལྟ་འགྲམ་ལ་འགྲོ་སྟོན་གོ་ཨ་ཕེབས་ཤོག་མཉམ་དུ་དེ་ཝ་ཊར་ཕོལ། Nice, nice, awesome. It's very good. कहाँ से आए आप लोग? West Bengal, Kharagpur. Kharagpur से। अच्छा लगा ना? Nice, nice, beautiful. Himachal में सबसे नाइस प्लेस कौन सा लगा आपको? Many places, but we've been to Chalal, awesome, Kasol, good, Tulga Pulga, mind blowing. And after that, this place. धर्मशाला नहीं गया? धर्मशाला, मैक्लोडगंज। Oh yeah, yeah, that is another way. हाँ, वहीं से। Oh, nice. So we'll try next time for sure. Love Himalayas. Okay, bye. Thank you. ཨ་འདི། ཨ་འདི་ཝ་ཊར་ཕོལ། ཝ་ཊར་ཕོལ་སླེབས་སོང་། དེ་ཝ་ཊར་ཕོལ། ཆུ་ཚང་མ་སླེབས་ཡོང་གི་འདུག་ཆུ། Thank you, no. Sissu waterfall. ཝ་ཊར་ཕོལ་གྱི་ཆུ་ཚང་མ་ཚུར་གདོང་པ་ལ་འཐོར་གི་འདུག་མི་འདི། ད་ང་ད་འགྲོ་ཐུབ་རེད་མི་འདུག་ཨ་ནི་ང་ཡི་ཚང་མ་རློན་པ་རེད་གོ་ཨ་ནི་འདམ་རྙོག་འདྲ་བོ་བྱེད་ར། ཨ་ནི་འདི་ད་ཤོར་རོ་བྱེད་ར། ལམ་ཁ་ཚང་མ་འདམ་རྙོག་བྱེད་ར། འདི་ད་ཤོར་རོ་བྱེད་འདུག་ཨ་ནི་གདོང་པ་ལ་ཆུ་ཚང་མ་ཚུར་འཐོར་གི་འདུག་ད་འགྲོ་ཐུབ་རེད་མི་འདུག་ད་འགྲམ་ལ་ཧོར་སླེབས་ཏེ་ཝ་ཊར་ཕོལ། ཝ་ཊར་ཕོལ་འདི་འགྲམ་ལ་སླེབས་སོང་། པཱ་ལགས་ཇ་ཀེ་ཊི་ཚང་མ་རློན་པ་ཆགས་འདུག་ཇ་ཀེ་ཊི་ཚང་མ་རློན་པ་ཆགས་སོང་། ད་ཕི་ན་ཚོ་རླུང་རྒྱག་རེད་བ་ཚ་བ་དེ། ཝ་ཊར་ཕོལ། ཨོ། དེ་རླུང་ཅིག་རྒྱག་ར་ཆར་པ་རྒྱབ་ནས་ཤི་དུག་ལོག་རློན་པ་ཚང་མ་རློན་པ་སོང་སོང་། ཇི་ལྟར་ཤོག་ལ་བསྟན་ད། ཇི་ལྟར་ཤོག་ལ་དེ། དུག་ལོག་ཚང་མ་ཟ་བོ་ཆགས་ཤི། གཟབ་གཟབ་བྱེད་འགྲོ་གི་འདུག་ཝ་ཊར་ཕོལ་འགྲམ་ལ་ཝ་ཊར་ཕོལ་འགྲམ་ལ་སླེབས་ན་གཟབ་གཟབ་བྱེད་འགྲོ་གི་འདུག་ཇི་ལྟར་ཤོར་འགྲོ་བྱེད་ཀྱི་འདུག་ད་གཞན་པ། གཟུགས་པོ་པུ་ར་རློན་པ་ཆགས་ཀྱི་འདུག་ཇ་ཀེ་ཊི་འདི་ཚོ་ཡག་པོ་གང་འདུག་ཨ། མ་དེ། རློན་པར་བྱས་འདྲེད་བརྡར་ཤོར་གྱི་འདུག་འདྲེད་བརྡར་ཤོར་ན་མར་འཛེག་གི་འདུག་ད། གཟབ་གཟབ་བྱས་ན་མ་གཏོགས། པཱ་ལགས་འགྲོ་སྐྱིད་པོ་ཡོད་ད། ད་དེ། ད་དེ་འཇིགས་མེད་ཛིབ་ལའིན་འགྲོ་ཡ་ཡིན་ལགས་སོ། ད་ང་ཚོ་དེ་ནས་ཕར་ཛིབ་ལའིན་འགྲོ་ཡ་ཡིན། ད་ཅི་གོམ་པ་ཚོ་སླེབས་འགྲོ། སྒོར་མོ་100་100་མི་གཅིག་ལ། ཀུ་སང་འགྲོ་ཡ་ཤག་སྒོར་མོ་100་100་ལ་ཁེ་བོ་རེད་འདུག་ཨོཕ་སི་ཛན་རེད་འདུག་ཨ་ནི་སྒོར་མོ་100་100་རེད་ཤག་སིང་ལ་སླེབས་འགྲོ་ད་ད་ན་ཁེ་ཁུ་ཅན་མ་དེ་འདྲ་མིག་བཙུམ་དེ་ད་སུ་ལ་སླེབས་ཚར་བ། ད་མིག་བཙུམ་མ་ཚོར་ཡོད་མ་རེད། མ་ད་ང་ད་མིག་བཙུམ་མ་རེད། ཁྱེད་རང་ཚོ་ཤེས་ཀྱི་འདུག་ན་ལ། ང་མི་ད་ཡིན། हट जाओ, हट जाओ, हट जाओ, रास्ता दो। ཡ་ཀུ་སང་འགྲོ་ཡ་ར། འཇིགས་མེད་དེ་འགྲོ་འདུག་ད་ཐང་ཤེས་དེ། མ་འགྲོ་ཡ་རེད་འདུག་ད་ཨ་བསྟན་འཛིན་འགྲོ་ཡ་རེད་ཤག་ད། ཨ་བསྟན་འཛིན་འགྲོ་ཡ་རེད་པ། ལོ་ག་འདྲ་ད། ལོ་ག་འདྲ་ལས། डर के आगे जीत है। འདི་རེད་ད་དངོས་གནས། ང་རང་སྔོན་མ་དམག་མི་ཡིན་ལ་འཇམ་རྒྱག་མཁན་ག་ཅིག་འདི་ཡིན་ལ་སི་ར། འདི་ཞིག་མི་འདུག་ལ་སི་ད་འགྲོ་ཡ་ཡིན་ལ་སི་ཞྭ་མོ་མ་ཟ་ཡོང་། ལག་ཤུགས་གང་ལག་ཤུགས། Bye. ད་འགྲོ་ད། Bye bye. ད་འགྲོ་ཡ་ཡིན་ཡ་ཡི་ཞིག་འདུག་ད་ནི་འགྲོ་མ་མྱོང་། འདི་ད་ག་རང་རེད། ཁྱེད་ཀོ་ཅིག་མ་རེད་རྒྱུ། Okay, go. ཅ་རོ་ལ་སླེབས་ཀྱི་འདུག་ཞོགས་པར་དང་ཞོགས་པར་དང་། ལགས་སོ། डर के आगे जीत है ལབ་དངོས་གནས་རེད་ཤག་སྐྱིད་པོ་བྱུང་སོང་། ང་ཡ་ཡི་ཞེས་ཟེར་ར་ད་ནི་བ་ངས་ལབ་པ་ཅང་དུ་མ་ལ། डर के आगे जीत है ལབ་ད་དོ། ཨ་བསྟན་འཛིན་སེམས་ཤུགས་སྤར་སོང་ར། ད་སོང་ཡོང་གི་འདུག་དེ། Okay, ready, go. ཀོ་ཅི་རེ་འགྲོ་སོང་། སྐྱིད་པོ། སྐྱིད་པོ། སྒོར་མོ་ག་ཚོད་རེད། སྒོར་མོ་100། སྒོར་མོ་100་ལ་པས། སྐྱིད་པོ་བྱུང་སོང་། Discount རེད་ཤག discount ད་ལྟ། Off season ར་ཨ་ནི་ང་ཚོ་ལོ་ཀལ་ཡིན་ལ་ཡིན་པ་འོན་ཏེ། ཡ་ད་དེ་ཤོག་ད། BBC interview ག་འདྲ་འདུག་ད་ཅིག་བཤད་དང་། ད་interview རེད་ད་ཉ་ད་ཤོག་ག་འདྲ་བཤད་དང་། ཝེ་ཡོ། ད་ཚོ་ཅིག་བཤད་དང་ག་འདྲ་འདུག་སྐྱིད་པོ་ཞེ་པོ་འདུག་དངོས་གནས་ན་ན་ཡ་ཡོད་སྐྱིད་པོ་རེད་ཤག་ད་དེ་ནས་ གཞས་ཟེར། གཞས་ནི་ཤེས་མ་སོང་། ཨ་མ་ཉི་དུ། ཉི་དུ་གཉིས་ཀ་ཕྱིན་ཏེ། ཅི་ཅི་ག་འདྲ་ཞིག་ཏུ་ཚོར་བ་ཞིག་དང་། སྐྱིད་པོ་ཞིག་མང་པོ་འགྲོ་ས་མི་འདུག་ན། ཨོ་ཉག་སེ་མ་རེད། ཨ་སྐྱིད་པོ་དཔེ་བྱུང་ཨ་རོ་རོ། पहले तो आप दो मान के चलो मेरा, उसके बाद लाइन से आएगा रे सब जनरल। ཨོ་དེ་རིང་ང་ཚོ་སྐྱིད་པོ་དཔེ་བྱུང་སོང་། Zip line. ད་དགོང་དག་ཌི་ནར་རེ་ཌི་ཆགས་སོང་། ར་མེན་བཟོས་ཡིན་པ། ཝེ་ཇི་ར་མེན་བཟོས་ཡིན། འདི། Full of veggies. Hello veggies. བཟོས་ཚར་ཡིན། ད་དགོང་དག་ཞལ་ལག་རེད་ད་འདི། ད་པཱ་ལགས་དགོང་དག་ཞལ་ལག་མཆོད་བསྡད་འདུག་ཨོ་ད་ཁ་ལག་ཡིན་འདུག་ད་ཞལ་ལག་ཞལ་ལག་ཡང་མེད། དགོང་དག་གི་ཁ་ལག་མེད། ཞིམ་པོ་ཞེ་པོ་ཅིག་སྤྲད་སོང་། དཔེ་སྐྱིད་པོ་བྱུང་བ་ད་ད་རེས་ཡིན་ན། ག་བ་ག་བ་འགྲོ་ཡིན། གང་གང་བྱས་ཡིན་ད། སྒྲོལ་མ་རང་བྱུང་བྱས་ཡིན། འོ་རོ་པོ་ད་ག་འགྲོ་ཡིན། ཨོ་ད་ང་ཚོ་ཁ་ལག་ད་ཚང་མ་ཟ་ཚར་ཡིན་ར། ད་ང་ཚོ་ཁ་ལག་ད་ཚང་མ་ཟ་ཚར་ཡིན། ཨ་ནི་ད་ཅི་ང་ཚོ་སྒོར་གཞས་ཏིས་འཁྲབ་ཡིན། འོ་འདི་སྟོན་རག་མ་སོང་། ད་སང་ཉིན་ང་ཚོ་སྒོར་གཞས་འཁྲབ་གི་ར། ཨ་ནི་སྟོན་དགོས། ཨ་ནི་ད་ད་ལྟ་དེ་ཊེན་ནང་ལ་ད་འཛུལ་ཚར་ཡིན། ད་ཉལ་བྱས་ཡིན། རྣམ་པ་ཚོ་ལ་འདི་ལབ་ཡ་ཡིན། ད་གལ་སྲིད་ངའི་ཆེ་ནལ་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་གང་མང་མང་བྱེད་རོགས་ཞེས་ལབ་དེ། ལག་པ་གཅིག་གིས་ཨེ་འདྲས་དེ་འདི་འཇུས་བྱས་ཡོད་ད། གཞན་པ་མཐོང་མི་འདུག་འོ་འདི་གི། ཨ་ནི། ངའི་ཆེ་ནལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ནེག་སི་ཊི་བརྙན་ཐུང་ནང་ལ་མཇལ་དགོས་ལེ། ཨ་ནི་ད་རེས་འདི་ག་རང་ཡིན། ཡ་ཡ་བཱའི་བཱའི།